ལག་ཤེས་དང་ཨ་ནི་ཡང་ཁྱད་ལས་པ་དེ་འདྲ་དགོས་ཀྱི་ཡོད་ན་དེ་འདྲ་དགོས་འདུག་ཞེས་ཞུ་གི་རེད། རྣམ་པ་ཚོ་ཕེབས་མཁན་ཕེབས་རོགས་གནང་། ད་འདིའི་རྒྱབ་ལ་རྒྱུ་མཚན་ཅི་ཡོད། ཕྱོགས་གཅིག་ནས་རྣམ་པ་ཚོ་གཞོན་སྐྱེས་ཚོ་ལ་གོ་སྐབས་རེད། ཕྱོགས་གཉིས་ནས་ང་ཚོ་དེ་ག་དུས་ཡོང་དོན་ཁག་རེད། རྡ་རམ་ས་ལ་གཅིག་ཡོང་དོན་ཁག་ཕྱི་རྒྱལ་ཁག་ལ་རེད། གཞིས་ཆགས་ཁག་ལ་རེད། ག་དུས་ཡིན་ནའི་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གཅིག་འགྲིག་འདུག་གཉིས་འགྲིག་མི་འདུག་ཟེར་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ན་ད་འགྲིག་པ་བཟོ་རོགས་གྱིས། ཁྱེད་རང་རང་ཕེབས་རོགས་གྱིས་བྱས་ད་གོ་སྐབས་དེ་ཕུལ་ཡ་རེད། འདི་སོ། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་དྲ་རྒྱ་གཟིགས་པ་ཡིན་ན་དྲ་རྒྱ་ཏོག་ཙམ་སྲ་རུ་འགྲོ་ཡོད་རེད། ཏོག་ཙམ་ཡར་རྒྱས་འགྲོ་ཡོད་རེད། འགྲོ་དགོས་འགྲོ། ད་རེས་ནང་བཞིན་ཡོད་མ་རེད། དེ་ཡིན་ན་གང་ལ་གང་འཚམ་འགྲོ་དགོས་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཁྲ་ལ་ཕྲན་བུ་ཡར་རྒྱས་གཏང་དགོས་རེད། ངས་ཞར་དང་ཞོར་ལ། ངས་འདི་འབྲུག་གི་ཤེས་ཡོན་འདི་ཞུས་བཞག་ན་འགྲིག་འདུག་རྒྱ་གར་གྱི་ཚགས་པར་Indian Express ཁོ་རང་ཚོ་ད་ཚགས་པར་ཞིག་བྲིས་ཀྱི་ཡིན། འདི་ན་ག་རེ་བྲིས་ཀྱི་ཡིན་ཟེར་ན་ད་འདི་བྲིས་ཀྱི་ཡིན་ཟེར། རྒྱལ་ཁབ་མེད་པའི་དབུ་ཁྲིད་ཉི་མ་གཅིག་དེ་གཅིག་ལྟ་གི་ཡིན། ཡ་དེ། One day with Prime Minister of Tibet ཡིན་པ་ཡིན། དེ་བཞིན་ཁོ་རང་ཉིན་གང་སླེབས། ཞོགས་ཀས་ཆུ་ཚོད་9་པ་སླེབས་དུས་སྐབས་ལ་ད་ང་ལས་འགུལ་འདི་ཡོད་དུས་སྐབས་ཁོ་བཅར་མཁན་ཡོད་རེད། ཁོ་ཐག་གཅོད་མང་པོ་བྱེད་དགོས་པ་ཐག་གཅོད་བྱས་དེ་འདྲ་བཟོ་དུས་ཁོ་རང་འདུག་སྟེ་ཡོད་དུས་སྐབས་ལ་དངོས་གནས་རང་རྒྱལ་ཁབ་ཅིག་འགོ་ཁྲིད་ནང་བཞིན་གནང་སྟངས་ནང་བཞིན་གནང་གི་འདུག་དགོངས་པ་འདྲ་ཁོ་རང་རེད། རེད། མ་གཞི་ད་ཚགས་པར་ཁག་མང་ཆེ་མཐོང་ཚེ་ཁོ་རང་ཚོ་བྲིས་ཡ་ལ་Prime Minister Tibetan Government Exile བྲིས་བྲིས་བསྡད་འདུག་ཨ། རེ་གཉིས་གཅིག་ཡང་རྡ་རམ་ས་ལ་ཡོད་པ་འདི་ག་རེ་ཟ། གཞུང་མ་རེད། སྒྲིག་འཛུགས་རེད། སྒྲིག་འཛུགས་མ་རེད། ཚོགས་པ་རེད། བཀའ་བློན་ཁྲི་པ་མ་རེད། ག་རེ་ཟ། རྒྱུན་ལས་རེད། རྒྱུན་ལས་མ་རེད། འཐུས་མི་རེད། འདི་ཟེར་གྱི་ཡོད་ས་རེད། ང་ཚོ་ལ་ནི་ཚགས་པར་རྒྱག་མཁན་དང་རྒྱལ་སྤྱིའི་སྡིངས་ཆ་ཐོག་དེ་ནི་ཟེར་གྱི་མི་འདུག་ད། དེ་ནི་ཚགས་པར་ཡོད་ཅེས་དེ་ནི་ཟེར་གྱི་འདུག་ཞེས་ཞུ་ཡ་ཡིན། བོད་མི་ནང་དུ་རེ་གཉིས་གསུངས་བསྡད་པ་ཡིན་ན། ད་Indian Express ཚགས་པར་ཁོ་རང་ལས་ཉིན་གང་འདུག་འགྲོ་ཡོད་དུས་ཁོ་རང་གི་དངོས་གནས་ལ་ད་རྒྱ་གར་འགོ་ཁྲིད་ནང་བཞིན་ཡོད་པ་འདྲ་གསུངས། དེ་ནས། ཉིན་གུང་རྒྱབ་ཟེར་བ་ཤེས་རིག་ལས་ཁུངས་འགྲོ་དུས་སྐབས་ལ་ཁོ་རང་ང་ཡི་ཚོ་གནས་དེར་ཁོ་རང་གིས་ད་ག་རང་རེད་པས་ཟེར། ག་རེ་ཟེར་བའི་ད་ག་རང་རེད་ཟེར། ཁྱེད་རང་སྐུ་སྲུང་ག་པར་ཟེར། སྐུ་སྲུང་དེ་གཅིག་འདུག་ཨ་ཟེར། གཅིག་ཡོད། རྒྱ་གར་སྲིད་བློན་གྱི་སྐུ་སྲུང་10་15་ཡོད་ཤག་ཟེར་འདུག་ཁོ་རང་གིས་ད་རེད། ཤེས་རིག་ལས་ཁུངས་མར་ཕྱིན་དེ་ནས་ནང་ཕར་འགྲོ་དགོས། ནང་འགྲོ་དུས་སྐབས་ལ་ཡང་ཟམ་གདོང་རིན་པོ་ཆེ་སྐབས་རང་ཨེམ་བྷ་སེ་ཌར་དཀར་པོ་ཚོགས་པ་འབྱོར་བ། འདི་ན་གཅིག་འཛུལ་ཞིག་འགྲོ་ཡོང་དུས་སྐབས་ལ་ད་ག་རང་རེད་ཟེར། ད་ག་རང་རེད་ཟེར། གང་ཡིན་ཟེར་ཡིན་པས་ད་ཡང་རྒྱ་དབུ་ཁྲིད་ཡིན་པའི་མདུན་ལ་མོ་ཊ་དམར་མོ་རྒྱབ་ལ་མོ་ཊ་དམར་མོ་འགྲོ་དགོས་པ་ལ་ཨེམ་བྷ་སེ་ཌར་མོ་ཊ་འགྲོ་ཤག་ལ་རེད། ད་དེ་ནས་ཕ་གིའི་བསྡད་ས་སླེབས་དུས་སྐབས་ལ་ཨ་ནི། རྡ་རམ་ས་ལ་ཡོད་པ་རྒྱ་གར་ནང་སྤྱང་ཀི་རེ་ཡོད་པ་ལྕགས་སྒོ་ཚུར་འཐེན་ཕར་འཐེན་བྱས། ད་སྒོ་ཕྱེ་དུས་ལྕགས་སྒོ་ཕར་ཞིག་རྒྱག་རྒྱག་ཚུར་ཞིག་རྒྱག་རྒྱག་ད་སྒོ་ཕྱེ་དགོས་སྒོ་ལྕགས་ཚུར་ཕྱེ་ཡོང་དུས་སྐབས་ལ་ཁོ་རང་ལམ་སང་མར་ཡོང་དགོས་ཤིག་མར་ཡོང་དགོས་ཤིག་ཟེར་གི་ག་ཅིག་ཟེར་དུས་དང་པོ་རྒྱ་གར་འགོ་ཁྲིད་ཀྱིས་སོ་སོ་སྒོ་ཕྱེ་ཡོང་གི་སྒོ་ཕྱེ་གི་ཡོད་མ་རེད་ཟེར། ཁྱེད་རང་སྒོ་ཕྱེ་གི་འདུག་ཟེར། གཉིས་པ་ལྕགས་སྒོ་ཕར་རྒྱག་རྒྱག་ཚུར་རྒྱག་རྒྱག་བྱེད་དུས་སྐབས་ལ་ཁོ་ཡ་མཚན་པོ་མཐོང་བ་རེད། ཡང་བསྐྱར་ཞིག་པར་རྒྱབ་རོགས་བྱེད་ཟེར། ཡང་བསྐྱར་ངས་ཕར་ཞིག་ཡར་ཚུར་ཞིག་སྒོ་ལྕགས་ཤིག་ནང་འཛུལ་ནས། ད་དུས་ད་གཉིས་གསུམ་གྱི་ཚགས་པར་ཐོན་ཤག་ལམ་སང་ལྡི་ལི་དེ་ང་མོ་ཊ་ནང་འགྲོ་དེ་ལྡི་ལི་ཚགས་པར་ཐོན་ཤག་ཟེར། ཚགས་པར་དེ་ལ་པར་ག་འདྲ་ག་འདྲ་འདུག་ཟེར་ཡིན། ཨོ་པར་དཔེ་ཡག་པོ་ཞིག་བྲིས་སྟངས་དཔེ་ཡག་པོ་བྲིས་ཤག་ཟེར་འདུག་སྐུ་ངོ་ཡིན་ནའི་དེ་པར་ཞེ་ནམ་ཚ་པོ་ཞུས་འདི་ག་རེ་རེད་ཟེར། དེ་བཀའ་བློན་ཁྲི་པ་ཡོད་རེད་བ། སྐུ་མགྲོན་བསྡད་ས་གི་དེ་སྒོ་གི་པར་རེད་ཟེར་ཡོད། ཁོ་ལྕགས་སྒོ་ཞིག་ཡོད་རེད་བ། ཞེ་ནམ་ཚ་པོ་ཞིག་རེད་ཤག་ཟེར། དེ་དང་ཚོ་ཁང་པ་བཟོ་བཅོས་རྒྱག་ཞིག་ཡག་ཐག་ཆོད་བཟོས་ཡོད་ཟེར་ཞུས་ཡོད། མཉམ་དུ། ཁོ་རང་འདི་ཞག་ཁོ་ཉམ་ཆུང་ཞེ་དྲག་འདུག་ཟེར་བྱས་རེད། བྱས་ཡོད་སྐད་ཆ་ཡིན་ས་རེད། ཉམ་ཆུང་རེད་ཤག་ཕྱག་ལས་གནང་སྟངས་འདི་གའི་ཚང་མ་ཡག་པོ་རེད་ཤག་ཤོག་གུ་ཕའིལ་ཡོད་རེད་བ། ས་ཡིག་རྒྱབ་དུས་ཡན་ཆད་ཀྱི་སྨྱུ་གུ་དེ་རྒྱ་གར་གྱི་པའི་ལོཊ་པེན་བེད་སྤྱོད་བཏང་གི་འདུག་ཡོད་རེད་བ། རྒྱ་གར་འགོ་ཁྲིད་ཡིན་པ་ཡིན་ན་ཌོ་ལར་100་200་སྨྱུ་གུ་བེད་སྤྱོད་བཏང་གི་རེད། ཁོ་རང་གིས་རྒྱ་གར་སྒོར་མོ་20་བྱས་ནས་བེད་སྤྱོད་བཏང་གི་འདུག་ཟེར་བྲིས་ཤག་ཡིན་ནའི་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་བར་དུ་མི་རབས་རྒན་པ་མི་ཐོག་རྒན་པ་སྐུ་ལས་བསྐྱོན་བྱས། བོད་མིའི་སྒྲིག་འཛུགས་ལྷག་ཏག་ཏག་བཟོས་པ་ལ་བརྟེན་ནས་སྒྲིག་འཛུགས་དེ་ལྷག་ཏག་ཏག་ཡོད་ཡོང་དུས་སྐབས་ལ། ད་མི་གསར་པ་ཞིག་སླེབས་པ་ཡིན་པ་ཡིན་ན་ཡང་འཛིན་སྐྱོང་གི་འགྲོ་སྟངས་ལམ་ལུགས་དེ་ཡོད་ཡོང་དུས་སྐབས་ལ་སུ་སླེབས་པ་ཡིན་ནའི་གང་ཡང་བཟོས་ཏེ། ད་འདི་གཙོ་བོ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཅན་རེད། གཉིས་པ་འདི་མི་ཐོག་རྒན་པ་ད་ལྟ་བཞུགས་བཞག་མཁན་ཡོད་རེད། མ་བཞུགས་མཁན་ཞལ་གྲོང་གཏོང་མཁན་ཚང་མས་ཀྱི་སྐུ་ལས་བརྒྱབ་པའི་བཀའ་དྲིན་བརྟེན་ནས་བྱུང་བཞག་རེད། ང་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་གཞི་རྩའི་མི་རབས་གསར་པ་ད་འགན་འཁྱེར་ཡོད་དེ། ཡིན་པ་ཡིན་ནའི་མི་རབས་རྒན་པ་གི་བཀའ་དྲིན་དེ་མ་བརྗེད་པའི་ཐོག་ནས་ང་ཚོ་ཡིན་པ་ཡིན་ནའི་མཇུག་སྐྱོང་ཡག་འབད་བརྩོན་བྱེད་ཀྱི་ཡིན། བྱས་པའི་སྐབས་ལ་རྣམ་པ་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། ད་ལྟ་བར་གནང་གི་ཡོད་རེད། མུ་མཐུད་གནང་བ་ཡིན་པ་ཡིན་ན། གོང་ས་མཆོག་དགོངས་པ་གོང་ས་མཆོག་ཕྱག་གནང་གི་སྒྲུབ་ཐུབ་ཡ། བོད་ནང་གཞིས་ལུས་མི་མང་ཚོ་གི་རེ་བ་དེ་སྒྲུབ་ཐུབ་ཡ། རྒྱ་ནག་ཡིན་པ་ཡིན་ནའི་བོད་མི་འདི་གི་བརླག་ཐུབ་ཡ་མི་འདུག་ད། དེ་གི་དངོས་གནས་རང་རྡོག་རྩ་གཅིག་སྒྲིལ་རེད་ཤག་ནུས་པ་ལྡན་པ་རེད་ཤག་སྙིང་སྟོབས་ཆེན་པོ་རེད་ཤག་ཞེས་བྱས་བརྩི་ཡ། གཙོ་ཆེ་ཤོས་ཕྱི་ལ་ཡོང་དགོས་རྒྱུ་མཚན་ང་ཚོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་བོད་ཡོང་དགོས་རྒྱུ་མཚན་གང་ཟེར་ན་རང་དབང་མེད་པའི་བཙན་དབང་འོག་སོ་སོ་ལུང་པ་གཡུག་ཅིག་ཕྱི་ལ་སླེབས་བསྡད་རེད། དེ་གའི་སྐུ་ལས་བསྐྱོན་ཞིང་ལམ་ཁ་བཟོ་གི་བཟོ་གི་ད་ཁོ་རང་ངོས་ནས་ས་མཚམས་དང་ལམ་ཁ་བཟོ་གི་བཟོ་གི་འགོ་བཙུགས་གནང་བ་རེད། ད་ནང་བཞིན་ཕྱིས་སུ་བོད་ནས་ཕྱི་ཐོག་ཕར་ཡོང་མཁན་ཟེར་ནས་རེད། བོད་ལུང་པ་གཡུག་བྱས་ད་མང་པོ་ཞེ་པོ་ཅིག་རྒྱ་གར་ཕེབས། ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཕ་མ་སྤུན་ཀྱག་ཁྱེད་རང་ཚོ་ད་རྒྱ་གར་རྒྱུགས་ཟེར་ཡོང་དུས་གོང་ས་མཆོག་ཡོད་པའི་ད་འཛིན་སྐྱོང་འདི་བདག་པོ་རྒྱག་གི་རེད། ཁྱེད་རང་ཚོ་ཕ་གིར་རྒྱུགས་ཨ། སློབ་སྦྱོང་ཡག་པོ་བྱེད་ཤོག་རྗེས་སུ་བོད་པའི་རྩ་དོན་དོན་དག་ཕན་ཐོགས་པའི་མི་ཆགས་ཤོག་ཨ་ཞེས་བྱས། ཨ་ནི་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་བོད་ད་ང་ཚོ་གསར་འབྱོར་ཟེར་གོ་བ་དེ་གསར་པ་ཕེབས་མཁན་ཚོ་ལ་རེ་བ་འདི་རྒྱབ་བྱས་ཕ་མ་ཚོ་ཚུར་བཏང་ཡོད། འདི་སོང་ཙང་ང་ཚོ་བོད་ལ་མི་གཅིག་སྒྲིལ་གལ་ཆེན་པོ་རེད་ཟེར་ཏེ། རྙིང་པ་ཡིན་ནའི་རེད། གསར་པ་ཡིན་ནའི་རེད། རྙིང་པ་ཡིན་ནའི་རེད། ཕ་མ་སྤུན་ཀྱག་ཚོ་ཡིན་པ་ཡིན་ནའི་ཡང་ད་ཁྱེད་རང་ཚོ་ང་ཚོ་རྒྱ་གར་ལ་སླེབས་ཤིང་རྩ་དོན་སྒྲིག་འཛུགས་བཙུགས་བྱས་རང་དབང་བསྐྱར་གསོ་བྱས་འབད་བརྩོན་བྱེད་ཀྱི་ཡིན་བསམ་པ་གཞི་བཟུང་ཐོག་ནས་འཆར་གཞི་བཏིང་བ་རེད། ཁོ་རང་ཚོ་སྐུ་ལས་བསྐྱོན་པ་རེད། ད་མང་པོ་ཞེ་པོ་ཅིག་ང་ཚོ་གི་ད་ཕུ་བོ་རྨོ་ལགས་པཱ་ལགས་ད་ང་ལྟ་བུ་ཡིན་པ་ཡིན་ན་དགོངས་པ་རྫོགས་ཚར་བ། དགོངས་པ་མ་རྫོགས་སྐབས་ལ་ཡིན་ནའི་ཡང་ད། རྩ་དོན་རྩོད་ཡ་མུ་མཐུད་གནས་དགོས་རེད་ད་ཞེས་ཁ་ཆེམས་མེད་ཀྱི་བཞག་ནས་ཡིན་པ་ཡིན་ནའི་ཕེབས། ད་གསར་པ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཡང་ད་སོ་སོ་ཕ་མ་ཕ་ཉེ་ཉེ་ཆར་མཇལ་ཡོད་ནའི་མེད་ནའི་དངོས་སུ་ཕེབས་ཡོང་དུས་སྐབས་ལ་ད་རྒྱ་གར་ལུང་པ་ཕྱིན་བྱས་གོང་ས་མཆོག་དབུ་ཁྲིད་འོག་ལ་སློབ་སྦྱོང་བྱས་བྱས་དཀའ་ལས་བརྒྱབ་བྱས་རྩ་དོན་དེ་དག་ཕན་པ་བྱས་ཤོག་ཨ་ཞེས་བཏང་ཡོང་དུས་སྐབས་ལ་ང་ཚོ་ཚང་མ་དམིགས་ཡུལ་གཅིག་པ་རེད། ལམ་གཅིག་པ་རེད། འགྲོ་ས་གཅིག་པ་རེད། འདི་ཡིན་དུས་སྐབས་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཕྱར་གྲུ་མཉམ་འདེགས་གནང་རོགས་གནང་། གོང་ས་མཆོག་དགོངས་པ་གཞིར་བཟུང་བཀའ་ཤག་སྐབས་14པའི་ཐོག་ནས་ཡིན་ནའི་ཡང་ཞབས་ཕྱི་ཞུ་གི་ཡོད། མུ་མཐུད་ཞུ་གི་ཡིན། སྔོན་མ་འོས་བསྡུ་སྐབས་ལ་ལངས་པའི་སྐབས་ལ་ཡིན་ནའི་ཡང་ཡོད་པའི་སྙིང་སྟོབས་དང་། འབད་བརྩོན་དང་ལྷག་བསམ་ད་ལྟའི་ཡོད། ལོ་བཞི་དང་ཟླ་བ་ཁ་ཤས་ལྷག་ཡོད། འདི་ངས་དཀའ་ལས་རང་བརྒྱབ་བྱས་ང་ཚོ་འགྲོ་གི་ཡིན་བསམ་བསམ་མ་གཏོགས་ཅིག་མེད་ད། ད་ལོ་གཅིག་ཚང་མི་འདུག་ག་འདྲས་ཡིན་ན་བསམ་བསམ་ག་འདྲས་ཅིག་མེད། ཨ་ནི། རྣམ་པ་ཚོས་སྨོན་ལམ་གནང་རོགས་གནང་། རྒྱ་གར་ལ་ཡིན་པའི་ཉེ་ཆར་འཛིན་སྐྱོང་ཐོག་ནས། ད་གནད་དོན་ཆུང་ཆུང་ཞིག་རེད། རྣམ་པ་ཚོ་ལ་ཞེ་དྲག་ཐུགས་ཁུར་དགོས་པ་ད་RC་ལྟ་བུ་ཡིན་པའི་ཡིན་ནའི་ཡང་ད་ལོ་རེ་རེ་ལ་ཟླ་བ་དྲུག་དྲུག་ལ་ང་ཚོ་རྟག་པར་རེ་ཞིག་ད་SB་ལས་ཁུངས་ཅིག་བྱས་བཟོ་དགོས་པ་རེད། ད་དེ་ལོ་ལྔ་ལྔ་མཚམས་ལ་ཁོ་རི་ནིའུ་བྱས་ཏེ་ང་ཚོ་རྒྱ་གར་གཞུང་ལ་ང་ཚོ་རེ་འདུན་ང་ཚོ་ང་ཁ་སང་ཕྱི་ཟླ་8པ་ནས་བྱས་བྱས་རྒྱ་གར་གཞུང་གནད་ཡོད་མི་མང་པོ་ཞིག་བཅར་ཡིན། ཞལ་བཞེས་གནང་བྱས་ད་ལོ་ལྔ་ལྔ་ལ་མ་གཏོགས་ད་རི་ནིའུ་བྱས་པ་མ་རེད། ཁ་སང་ཁེ་ཉིན་མོ་རང་གནས་ཚུལ་གསར་པ་གནས་ཚུལ་གསར་པ་ཞིག་གནས་ཚུལ་གསར་པ་གནས་ཚུལ་ཡག་པོ་ཞིག་ག་རེ་བྱུང་འདུག་ཟེར་ན། རྒྱལ་བ་ཀརྨ་པ། ཀརྨ་པ་རིན་པོ་ཆེ་ཁ་སང་སྔོན་མ་ནི་རྒྱ་གར་ཁྲིམས་ཁང་ནང་གི་ཁ་མཆུ་དེ་ཚུད་ཡོང་དུས་སྐབས་ལ་བཀའ་ཤག་ནས་སེམས་འཚབ་ཞེ་དྲག་བྱུང་སོང་། བྱུང་བཞིན་སོང་། ཨ་ནི་དབུས་གཞུང་ནས་བྱས་བྱས་གཙོ་བོ་མངའ་སྡེ་གཞུང་ལ་ཨ་ནི་རེ་འདུན་ཞུས་པ་ཡིན། བླ་བྲང་ཐོག་ནས་འབད་བརྩོན་གནང་ཡོད་རེད། བཀའ་ཤག་ཐོག་ནས་དམིགས་བསལ་འབད་བརྩོན་ཞུས་པའི་ཐོག་ནས་ཁ་སང་ཁེ་ཉིན་མོ་རང་ཀརྨ་པ་རིན་པོ་ཆེ་དེ་ཨ་ནི་རྒྱ་གར་ཁྲིམས་ཁང་ཁ་མཆུ་ནས། ཨ་ནི་མཚན་དེ་མར་བཏོན་ཐུབ་པ་བྱུང་ཡོད། དེ་ཡག་པོ་ཆགས་སོང་། འདི་ཡིན་དུས་སྐབས་ལ། ལ་ཡག་པོ་ཤོག་མི་76ཞིག་ལ་ཟེར། མི་76མ་རེད།